ཕྱོགས་གང་སར་བཞུགས་པའི་གྲོགས་པོ་ཆུང་ཆུང་ཚོ་སྐུ་ཁམས་བཟང་། དེ་རིང་ངས་ཁྱེད་ཚོར་ཨ་ཁུ་སྟོན་པའི་སྒྲུང་གཏམ་ཞིག་མཉམ་སྤྱོད་ཞུ་གི་ཡིན། སྒྲུང་འདིའི་མིང་ལ། རྩམ་པ་མིན་ན་གང་རེད། ཨ་ཁུ་སྟོན་པས་དུས་རྟག་ཏུ་ཧམ་སེམས་ཅན་གྱི་ཞི་དཔོན་ཞལ་ལ་ཟེར་བ་ཞིག་ཡོད་པ་དེར་བཟོ་ལྟ་ཁོ་ན་སྤྲོད་རྩིས་བྱེད་ཀྱི་ཡོད། ཉིན་གཅིག་ཁོ་གཉིས་མཉམ་དུ་ལ་མཐོན་པོ་ཞིག་འཛེག་འགྲོ་སྐབས། རི་རྩེར་སླེབས་ཉེའི་མཚམས་ལ་རྩེར། གངས་རི་དཀར་པོ་རྩམ་པ་སྤུངས་པ་ལྟར་གྱི་དབྱིབས་དང་འདྲ་བ་ཞིག་ཡོད་པ་དེ་མཐོང་བ་དང་སྦྲགས། ཨ་ཁུ་སྟོན་པས་ཉིན་གུང་གི་ཇ་ཕྱེ་ཉུང་མ་ཁྱེར་ཡོད་པ་རྣམས་ས་དེར་སྤུངས་ནས། ལྟོས་དང་ཡ་ན། རྩམ་པ་མིན་ན་གང་རེད། རྩམ་པ་དཀར་པོ་མང་པོ་ཡ་འདྲ་འདུག་ང་གཉིས་ཀྱིས་རྒྱགས་རྣམས་འདིར་སྤུངས་ཏེ་ཡ་ནས་རྩམ་པ་ལེན་པར་འགྲོ། ལབ་པར། ཞལ་ལགས་ཀྱིས། འོ་རེད། ཅེས་རྒྱ་རྩམ་རྣམས་དེར་སྤུངས་ནས་སོང་། དེ་ནས་གངས་རི་དེའི་འགྲམ་དུ་སླེབས་སྐབས་ཞལ་ལགས་ཀྱིས་བློ་ཕམ་ངང་། ཨ་ཙི། འདི་རྩམ་པ་རེད་མི་འདུག་ཅེས་བརྗོད་པར་ཨ་ཁུ་སྟོན་པས། ངས་ད་གིན་རྩམ་པ་མིན་ན་གང་རེད། ཅེས་ལབ་མ་བྱུང་ངམ་ཞེས་བཤད་དེ། ཁོང་གཉིས་ལ་རྩེ་ནས་མར་ལོག་དེ་ནས་ཉིན་གུང་གི་ལྟོ་དུས་ཟིན་ཡང་ཞལ་ལགས་སུ་རྩམ་པ་ཟ་རྒྱུ་མེད་པར་ལུས། གང་ལ་ཟེར་ན། ཞལ་ལགས་ཀྱིས་སྤུངས་པའི་རྩམ་པ་རྣམས་ལྷགས་པས་ཁྱེར་ཏེ་བསྡད་མེད་པས་ཨ་ཁུ་སྟོན་པའི་མགོ་སྐོར་འོག་ཚུད་པ་ཤེས། ཨ་ཁུས་ཉུང་མ་རྣམས་ཟ་དུས་ཞལ་ལགས་ཁོང་ཁྲོ་ལངས་ཀྱང་བྱ་ཐབས་མེད་པར་ལུས་ཤིང་ཨ་ཁུའི་ཉུང་མའི་རྩ་བ་གཡུགས་པ་རྣམས་བསྒྲུགས་ནས་ཟ་ཡིན་ཟ་ཡིན། ལྟོགས་ན་ཉུང་མའི་རྩ་བ་ཡང་ཞིམ་ཞེས་བརྗོད་དོ། ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་།